ཕྱོགས་བཅུའི་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་ར་ངོས་ནས་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་དེ་རིང་འདིར་བཅར་དགོས་ཡ་དེ་དམིགས་བསལ་སྦེལ་ཀོབ་ཀྱི་མི་མང་གི་དང་རྒྱ་གར་ལྷོ་ཕྱོགས་ཀྱི་མི་མང་ཆེད་དུ་ཡིན། ད་འདི་ཡང་སྤྱི་ཡོངས་ལ་ཡིན། ད་ཡིན་ནའི་ད་ལྟ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་འདི་གཞིས་ཆགས་ཆེ་ཤོས་རེད། ཨ་ནི་འདིའི་ནང་ལོགས་ནས་ད་ལྟ་དགུན་ཁའི་སོས་ཚོང་། ཨ་ནི་ཚོང་ཁང་ཕར་ཚུར་ཕེབས་མཁན་དང་ཚུར་ད་ད་ལྟའི་དུས་ཚོད་ཚུར་སོ་སོའི་གཟིམ་ཁང་ལ་ལོག་ཕེབས་ཡག་གི་དུས་ཚོད་དེ་རེད། ཨ་ནི་རྒྱ་གར་གྱི་རྒྱལ་ས་ཁག་ནས་མཐོ་སློབ་ཀྱི་སློབ་ཕྲུག་ཁག་ཡང་ང་ཚོའི་སྦེལ་ཀོབ་ཀྱི་གཞིས་ཆགས་ལ་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཕྱི་རྒྱལ་ནས་ཡང་སོ་སོའི་བོད་པའི་བོད་ཀྱི་ལོ་གསར་ལ་ཨ་ནི་གུང་སེང་དང་ལོ་གསར་གཏོང་ག་ཚུར་ནང་མི་ཐུག་འཕྲད་བྱེད་དུ་ཕེབས་མཁན་མང་པོ་ཡོད་རེད། དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལ་ཀོ་བིད་19གི་ན་མཁན་དེ་གཅིག་གཞུང་རང་གི་འཚོ་བྱེད་ཁང་གསར་གྱི་གཅིག་ཐོ་གཞུང་ནང་ལོགས་ལ་མི་155དེ་འདྲ་ཞིག་སླེབས་བསྡད་ཀྱི་འདུག་ད་འདི་གཅིག་གཞུང་རང་གི་གཏན་འབེབས་འདི་རེད། ད་ཨ་ནི་གཅིག་མི་ཚང་སོ་སོ་སོའི་ནང་ལོགས་ལ་ན་ནས་ཨ་ནི་བརྟག་དཔྱད་བྱེད་ག་མ་འགྲོ་བ་བྱས། ཨ་ནི་ནང་རང་ལ་ཡང་སྨན་བཅོས་བྱེད་བསྡད་མཁན་ཕལ་ཆེར་ཚད་འདི་ལྟ་བུ་ཡོད་ཀྱི་རེད་བསམ་གྱི་ཡོད་རེད་བ། ཆམ་པ་དེ་ངས་མང་པོ་འདུག་ད་ཆམ་པ་བརྟག་དཔྱད་བྱེད་ག་བྱེད་འགྲོ་སོང་ན་ཨ་ནི་ཀོ་བིད་པོ་ཟི་ཊིབ་ནད་འབུ་དེ་ཐོན་ཡོང་གི་འདུག་བ། དེ་འདྲ་སོང་ཙང་ད་ངས་ཚང་མ་ལ་ཞུ་ཡ་དེ། ད་ང་ཚོ་གཞིས་ཆགས་ནང་ནས་མི་འབོར་ཆེ་ཤོས་ཞུས་བསྡད་ཀྱི་ཡོད་རེད། འདི་སོང་ཙང་ད་ཅིག་འགྲུལ་བཞུད་དེ་ཆེ་ཤོས་དེ་དེ་ཆགས་ཀྱི་ཡོད་རེད། ཨ་ནི་མི་སྣ་རྒན་པ་ཚོ་ཡང་མང་པོ་ཅིག་དེ་བཞུགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཕྱི་ལོགས་ནས་ཕེབས་མཁན་ཚོས་ཡིན་གཅིག་མིན་གཅིག་རྣམ་པ་ཚོས་ཆམ་པ་དེ་འདྲ་ཐེབས་པ་ཡིན་ན་སོ་སྨན་དུས་ཐོག་མཆོད་ཡ་དང་ཨ་ནི་ཅིག་ཆམ་པ་དེ་དྲག་དྲག་བར་དུ་ཕར་ཚུར་མི་གཞན་དང་གཞན་མཉམ་དུ་འབྲེལ་བ་གནང་མ་དགོས་ཡ་དེ་གཙོ་འདོན་གནང་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ཆམ་པ་གཞིས་ཆགས་རང་ནང་ལ་བསྡད་བསྡད་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ནའི་ཆམ་པ་ཐེབས་ཡོད་ན་གང་ལྟར་ཆམ་པ་དེ་མ་དྲག་བར་དུ་ཁྱེད་རང་སྨན་ག་རེ་ཟ་གི་ཡོད་པ་ཡིན་ནའི་ནང་ལ་བསྡད་ནས་སྨན་བཅོས་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་ད་ང་རང་ཚོའི་དུས་ཚོད་འདི་ལ་ཨ་ནི་ན་ཚ་འདི་མང་རུ་མང་རུ་ད་ང་ཚོའི་བོད་པའི་ལོ་གསར་འདི་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། འགྲོ་དུས་ཙ་ནས་ཨ་ནི་ད་ཅིག་ལོ་མང་པོ་ཅིག་ཕྱི་རྒྱལ་ནས་ཚུར་སོ་སོའི་ནང་མི་སྤུན་མཆེད་ཐུག་ག་ཡོང་ཐུབ་ཡོད་མ་རེད། ལོ་གཉིས་ཙམ་ཅིག་མི་མང་པོ་ཅིག་དེ་འདྲའི་གི་ད་ལོ་ཡོང་ཡག་གི་རེ་བ་ཞེ་པོ་བྱེད་བསྡད་མཁན་ཡོད་རེད། དེ་འདྲ་སོང་ཙང་ད་ན་ནིང་གི་ང་ཚོ་བོད་པའི་གི་རྒྱ་གར་ནང་ལོགས་ལ་སྦེལ་ཀོབ་ལོ་གསར་དེ་ཞེ་པོ་ཅིག་གྲ་རྒྱས་པོ་བཏང་ཐུབ་ཡོད་མ་རེད། ད་ཡང་བསྐྱར་ད་ལོ་དེ་འདྲའི་ན་ཚ་དེ་ད་ལོ་གསར་ཐག་ཉེ་བ་སླེབས་ཙང་ནས་མང་རུ་མང་རུ་སོང་ན་མངའ་སྡེ་གཞུང་གིས་སྟངས་འཛིན་གནང་གི་རེད། དེ་འདྲ་སོང་ཙང་ང་ཚོ་ལོ་གསར་དེ་ཡང་སྐྱིད་པོ་བཏང་ཡ་ཡོང་གི་མ་རེད། དེ་འདྲ་སོང་ཙང་ལོ་གསར་ཙམ་མ་རེད། ཨ་ནི་མི་མང་པོ་ཅིག་ལ་དཀའ་ངལ་འཕྲད་ཀྱི་རེད། སློབ་གྲྭ་སྤུ་གུ་ལ་སློབ་སྦྱོང་གི་དཀའ་ངལ་འཕྲད་ཀྱི་རེད། མི་ཚང་ད་ཅིག་དཔལ་འབྱོར་འབྲིང་ཚོ་ལ་འཚོ་རྟེན་གཞིས་ཆགས་རང་ནང་གི་ཟ་ཁང་དང་ཚོང་ཁང་ལ་འཚོ་རྟེན་བྱེད་མཁན་དེ་ངས་འདི་འགྱེད་ཀྱི་འཚོ་རྟེན་ལ་གྱོང་གུན་ཆེན་པོ་ཞིག་རག་གི་རེད། དེ་འདྲ་སོང་ཙང་ང་རང་ཚོ་མི་ཚང་མས་ཨ་ནི་སོ་སོའི་དོན་དག་གཅིག་པུ་མ་ཡིན་ཅིང་སྤྱི་ཡོངས་ཀྱི་དོན་དག་ལ་བསམ་བློ་བཏང་ཡིན་ན། རང་དོན་གཞན་དོན་སྒྲུབ་ན་རང་དོན་ལྷུན་གྱིས་གྲུབ་གསུང་བའི་དཔེ་ལྟར་ཨ་ནི་འདི་འགྲུབ་ཡོང་གི་རེད། དེ་འདྲ་སོང་ཙང་ཨ་ནི་ངེས་པར་དུ་ང་ཚོ་རྒྱ་གར་ལྷོ་ཕྱོགས་ལ་བཞུགས་མཁན་ཚོ་གིས་ཡིན་གཅིག་མིན་གཅིག་གཟབ་གཟབ་གནང་དགོས་འདུག་སྤྱི་ཡོངས་ནས་ཕྱོགས་ཡོངས་ནས་ཨ་ནི་ན་ཚ་འདི་ལ་ང་ཚང་མས་གདོང་ལེན་གནང་དགོས་ཀྱི་ཡོད་རེད། འདི་གཅིག་ཞུ་འདོད་བྱུང་སོང་། དེ་འདྲ་སོང་ཙང་རྒྱ་གར་ལྷོ་ཕྱོགས་ལ་བཞུགས་མཁན་གྱི་མི་སུ་དང་སུ་ན་གི་ཡོད་ནའི་དུས་ཐོག་སྨན་ཁང་ལ་སྟོན་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་སྨན་ག་ནས་གནང་གི་ཡོད་པ་ཡིན་ནའི་ཨ་ནི་དེ་འདྲ་བའི་སྨན་ཁང་དེ་གི་སྨན་པ་གི་ཁ་པར་ཨང་གྲངས་ལེན་ནས་ཨ་ནི་སྨན་པ་ལ་སྨན་ཟ་སྟངས་ཟ་ལུགས་བཀའ་འདྲི་ཞུ་དགོས་ཡ་གལ་ཆེན་པོ་རེད། ད་ག་ནང་བཞིན་སྨན་པའི་ངོས་ནས་ཡིན་ནའི་དཀའ་ངལ་ཡོད་མཁན་ཚོ་ལ་ལམ་སྟོན་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། འདི་སོང་ཙང་ད་ལྟ་ཡང་གནང་གི་ཡོད་རེད། མུ་མཐུད་ནས་དེ་ལས་ལྷག་ག་གནང་རོགས་གནང་ཟེར་ངས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ།